སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་ཨ་རུ་ན་ཅལ་མངའ་སྡེའི་ནང་གི་ཆིབས་བསྒྱུར་དང་འབྲེལ་ནས་རྒྱ་ནག་གཞུང་ཕྱོགས་ནས་སྐྱོན་བརྗོད་དང་རྒྱ་གར་གཞུང་ལ་གནོན་ཤུགས་རབ་དང་རིམ་པ་སྤྲོད་པའི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་དང་སྤྱི་ཚོགས་དྲ་ལམ་མང་པོའི་ནང་ཐོན་བཞིན་པར་རྟ་དབང་མི་མང་ཚོས་གནད་དོན་དེའི་ཐོག་ལ་སེམས་ཚོར་དང་སེམས་འཚབ་ཇི་འདྲ་ཡོད་མིན་ཐད་ཡུལ་མི་ཁག་ཅིག་ལ་བཅར་འདྲི་ཞུས་པར། ང་ཚོ་ད་སེམས་ཁྲལ་མང་ཆེ་ག་རེ་ཟེར་ན་ད་གནམ་གཤིས་འདི་གི་ད་ཅིག་འགྱུར་བ་ཅིག་ཐོག་ཟེར་གི་རེད་ཟེར་མ་གཏོགས་གཞན་ད་ང་ཚོ་འདི་དམིགས་བསལ་གྱི་རྒྱ་མིའི་ཐོག་ལ་ང་ཚོ་སེམས་འདི་ག་ས་སེམས་གཏིང་ནས་ཁོ་རང་ཞུ་ཡ་ཡིན་རེད་བ། རྒྱ་མིའི་ཐོག་ནས་ང་ཚོ་ཞེད་སྣང་དང་དགའ་སྐོར་མེད། སྐྱབས་མགོན་རིན་པོ་ཆེ་ད་ག་ས་འཛམ་གླིང་ཡོངས་ཀྱི་ང་ཚོའི་རྩ་བའི་བླ་མ་རེད། हमें बस दलाई लामा जी से, उनसे मतलब है और चीन तो कहते रहेगा और वो बोलते ही रहेगा और बोलते ही रहेगा। གོང་ས་མཆོག་གི་ད་རེས་ཀྱི་ཆིབས་བསྒྱུར་དེ་ང་ཚོ་རྟ་དབང་མི་མང་ཚོས་ལོ་མང་པོའི་གོང་ནས་སྨོན་འདུན་ཞུས་བཞིན་ད་རེས་ཁོང་དངོས་སུ་མཇལ་རྒྱུའི་གོ་སྐབས་བཟང་པོ་ཐོབ་པ་དེ་སྐལ་པ་བཟང་པོ་ཞིག་ཏུ་ངོས་འཛིན་ཞུས་པ་དང་རྒྱ་ནག་གཞུང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཕེབས་རྒྱུར་འགོག་རྐྱེན་དང་གནོན་ཤུགས་སྤྲོད་ཡ་དེ་གནད་དོན་གསར་པ་ཞིག་མ་རེད། ཁོང་ད་རེས་ཁུལ་དེར་ཞབས་སོར་འཁོད་ཐུབ་པ་ཙམ་དུ་མ་ཟད། ལོ་ཤས་རྗེས་སླར་ཡང་གོང་ས་མཆོག་འདི་གར་ཆིབས་བསྒྱུར་བསྐྱངས་ཐུབ་རྒྱུའི་ང་ཚོ་མོན་མི་མང་ཚོའི་ཡིད་ཆེས་དང་སྨོན་ལམ་བརྒྱབ་ཀྱི་ཡོད། ཡང་ལོ་ངོ་26གོང་ནས་ཁུལ་དེར་གནས་སྡོད་བྱེད་མཁན་རྒྱ་གར་བ་ཞིག་ནས། तो वो आने से मतलब इतना पब्लिक में भी इतना और यहाँ एक पीसफुल मतलब वातावरण बन जाता है, बहुत ही पीसफुल। གོང་ས་མཆོག་ས་གནས་འདིར་ཞབས་སོར་ག་དུས་འཁོད་ཀྱང་ཞི་བདེའི་ཁོར་ཡུག་ཞིག་བསྐྲུན་པ་དང་། ས་གནས་དེའི་ནང་གི་ཡུལ་མི་ཚང་མའི་སེམས་ནང་ཁོང་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་ཞུ་མཁན་ཤ་སྟག་ཞིག་ཡིན་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་གོང་ས་མཆོག་གི་ཁུལ་དེར་ཆིབས་བསྒྱུར་ལ་སྐྱོན་བརྗོད་དང་འགོག་རྐྱེན་བཟོ་ཡག་དེ་གོང་ས་མཆོག་གི་མཚན་སྙན་གྲགས་འཛམ་གླིང་ཡོངས་ལ་ཁྱབ་པ་དེར་མ་བཟོད་ནས་གཞི་རྩ་མེད་པའི་སྐྱོན་བརྗོད་བྱས་པ་ཙམ་རེད། ཡང་ཡུལ་མི་ཐུབ་བསྟན་བཟང་པོ་ཞུ་བ་ཞིག་ནས། ཅེས་དང་། མི་མང་གིས་དེ་བ་མང་པོས་བསམ་ཚུལ་ད་དེ་རང་མི་མང་ཆེ་ཟིག་དེ་རང་བསམ་ཚུལ་ད་རྒྱ་མི་གིས་ཁོ་རང་ཚོ་མིག་ཚ་དེ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ཡ་ད་འཛམ་གླིང་ནང་མཚན་སྙན་གྲགས་དེ་རང་མིག་ཚ་དེ་རེད་མ་གཏོགས་དེ་ནས་ཁོ་ཚོ་གི་བས་ཅིག་སྡུག་ཅག་དང་དེ་ནས་ཁོ་ཚོ་བྱེད་ཐུབ་མ་རེད། དེ་བས་བློ་བདེ་པོ་འདྲ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959ལོར་རྒྱ་དམར་གྱིས་བོད་བཙན་འཛུལ་བྱས་རྗེས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་བརྒྱུད་སྐྱབས་བཅོལ་དུ་ཕེབས་སྐབས་དེའི་སྐབས་ཀྱི་གནས་སྟངས་དངོས་སུ་མཇལ་མྱོང་མཁན་རྟ་དབང་ཁུལ་དུ་གནས་སྡོད་བྱེད་མཁན་བོད་མི་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་དེ་དུས་རྟ་དབང་ཁུལ་དུ་སྐྱབས་བཅོལ་དུ་ཕེབས་སྐབས་ཀྱི་གནས་སྟངས་དང་འབྲེལ་བའི་སྐོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་རྟ་དབང་ས་མཚམས་ནས་རྟ་དབང་བར་ཕེབས་བསུར་བཅར་མཁན་གྲས་སུ་ཡིན་པ་དགུང་ལོ་90སོན་པ་ཕ་བསོད་ནམས་ནོར་བུ་ལགས་སུ་བཅར་འདྲི་ཞུས་པར་ཁོང་གིས། ཟླ་གཅིག་ཕྱིན་པ་དེ་སྐུ་མདུན་ཕེབས་ན་དུ་ལྷ་ས་ནས་ཆིབས་ཐོག་ཁྱོད་སུ་ཟེར་གི་འདུག་པཱ་ལགས་ནས་ཁྱོད་རང་ཡར་འགྲོ་རེད་ཟེར་སྐུ་མདུན་ག་པར་ཕེབས་ནས་ཅིག་རྒྱུག་ཨ་ཟེར་གི་འདུག་ཨ་ནི་ངས་ཞབས་ཞུ་ཞུས་བྱས་ཨ་ནི་ང་འདིར་ཕར་ཕྱིན། དེ་ནས་ཕར་ཕྱིན་སྤང་ཆེན་སླེབས་སོང་། སྤང་ཆེན་དེ་ཞུ་དེ་ནི་སྐུ་མདུན་ཆིབས་གནང་སོང་། ཡང་སྐབས་དེ་དུས་རྟ་དབང་དགོན་པའི་དགེ་འདུན་པ་ཡིན་པ་སྐུ་ཞབས་ཆོས་མགོན་པོ་ལགས་ནས་དེའི་སྐབས་ཀྱི་གནས་སྟངས་ངོ་སྤྲོད་གནང་ཡག་ལ། སྐུ་ཞབས་སྔོན་མ་ཕེབས་དུས་ལ་མི་གི་སྐྱིད་སྡུག་ཟེར་ནས་ཡོད་རེད། མི་གི་ལ་ཆིབས་བསྒྱུར་འགྲོ་གི་རེད། ང་གྲྭ་པ་གང་ག་ཁོ་མོ་དེ་ལ་དགེ་སློང་དཀར་ཕྲུག་ཟེར་གི་རེད། དེ་ནི་སྐུ་ཞབས་ཡར་ཕེབས། ཕ་གི་ཌི་སི་བང་ལ་ལ་བཞུགས། ཉི་མའི་ང་ཚོ་གྲྭ་པ་ལ་མང་ཇ་དང་ཐུག་པ་དངུལ་གྱི་ཊམ་ཀ་དཀར་པོ་མི་རེ་རེ་ལ་10ཐམ་པ་ཐམ་པ་གསོལ་རས་གནང་རེད། སྐུ་མདུན་གྱིས། དེ་ནས་ཉི་མའི་གུང་ལ་དེ་ཕེབས། ཆིབས་པ་བཞོན་ནས། ཆིབས་པ་དེ་བ་བཞག་ནས་དེ་ནས་སྐུ་མདུན་གྱིས་མི་མང་གང་ག་འདི་དོལ་རྒྱལ་ལ་བསྡུས་བྱས། དེ་སྒོ་བདག་དེ་ལ་ཁྲི་བཙུགས་ནས། དེ་ནས་ཡོན་ཏན་གཞིར་གྱུར་མ་དང་དགའ་ལྡན་ལྷ་བརྒྱ་མ་དང་དེ་ནས་མ་ཎི་ལྗགས་ལུང་དེ་འདྲས་ཅིག་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ཁུལ་དུ་སླར་ཡང་ཞབས་སོར་བཀའ་དྲིན་བསྐྱངས་གནང་མཛད་ཀྱི་ཡོད་པ་དང་མགོན་པོ་གང་ཉིད་མཆོག་གི་ཞལ་མཇལ་དང་གསུང་ཐོས་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ནང་ཚོར་བ་ཇི་ཡོད་སྐོར་བཅར་འདྲི་ཞུས་པར། ཨེ་སི་སྐྱབས་ཆེ་ཆེ་དང་སྐུ་མདུན་ཡར་བྱོན་པས་སོ་དེ། ང་རང་ལོ་90ལས་པ་སྐུ་མདུན་ཐུགས་རྗེ་མ་ལོ་སྐུ་མདུན་ཐུགས་རྗེ་མ་ལོང་གི་གང་མ་ཚད་ཀྱི་སྐྱིད་པོ་བྱུང་། ད་སེམས་པའི་ནང་ནས་དམིགས་བསལ་ག་ཡེ་ཡོད་མ་རེད་དེ་བྱས་ནས་ད་སྐུ་མདུན་མཇལ་བའི་སྐལ་བ་བཟང་པོ་ད་ང་རང་ཚོ་དེ་སྐལ་བ་བཟང་པོ་རེད་དེ་སྐུ་མདུན་ཡར་ལྷ་བོད་ལ་བཞུགས་ཡ་མེད་པ་སེམས་པ་སྐྱོ་བོ་ཞེ་དྲག་རེད་བསམ་ནས་ང་ཚོ་དེ་འདྲའི་ཅིག་དྲན་གྱི་འདུག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དེ་བཞིན་རྒྱ་གར་དང་རྒྱ་ནག་གཉིས་བར་བདག་དབང་ཐད་རྩོད་རྙོག་ཡོད་སའི་ས་ཁུལ་ཞིག་ཆགས་ཀྱི་ཡོད་དུས་ཨ་རུ་ན་ཅལ་ནང་གི་མི་མང་ཚོར་རྒྱ་གར་དང་རྒྱ་ནག་རྒྱལ་ཁབ་སུའི་ཁོངས་གཏོགས་སུ་འགྲོ་འདོད་ཡོད་མེད་བཅར་འདྲི་ཞུས་སྐབས། हमारा जो भारत देश है, हमें सब कुछ देता है, हमें सबसे बड़ा चीज़ क्या है, मतलब हमें आज़ादी देता है। ད་འདི་ཕལ་ཆེར་ག་སོ་རྒྱ་ནག་འདི་ནང་ལ་ད་རྒྱ་ནག་རྒྱ་མི་ལ་ད་བས་ཅིག་ག་སོ་ད་ངོ་རྒོལ་བཟོ་ཅིག་བེད་ཁོ་རང་ཆགས་བསྡད་ར། མང་ཆེ་ད་ཕལ་ཆེར་ད་100་ནས་ཕལ་ཆེར་99་འདྲ་བོ་ཅིག་ཆགས། ད་རེ་གཉིས་ཅིག་མིའི་བསམ་བློ་བཏང་སྟངས་ཁག་ཡོང་སྲིད་ར། यहाँ के लोग तो बिल्कुल उसको पसंद नहीं करते हैं। ये तो भारत के साथ ही रहना पसंद ज़्यादा करते हैं। རྒྱ་གར་དམངས་གཙོའི་རྒྱལ་ཁབ་ལས་རྒྱ་ནག་འགྲོ་བ་མིའི་ཐོབ་ཐང་དང་རང་དབང་མེད་སའི་རྒྱལ་ཁབ་འོག་དུས་ནམ་ཡང་སྡོད་རྒྱུའི་བསམ་བློ་མེད་སྐོར་ཚང་མས་ཁ་གཅིག་ལྕོགས་ཐོག་གསུང་གི་འདུག། དུས་ནམ་ཡང་ང་ཚོ་དེ་རྒྱ་མི་བ་ལ་བསྡད་ཡ་དེ་སེམས་ཁོ་རང་མེད་རོ། ད་ནི་ང་ཚོ་རེ་བ་ག་རེ་རྒྱབ་དགོས་ཟེར་ན། ང་ཚོ་གི་འདི་ད་ང་ཚོ་མ་ཤི་སྔོན་ལ་བོད་རང་བཙན་གཙང་མ་གཙང་རྐྱང་ཅིག་ཐོབ་ཡ་ང་ཚོ་རེ་བ་ཡོད། རྒྱ་དམར་གྱིས་བོད་བཙན་འཛུལ་བྱས་ནས་ད་བར་ལོ་ངོ་58་ལྷག་ཕྱིན་ཡོད་པ་དང་། ད་ལྟའི་གནས་སྟངས་ལ་གཟིགས་པའི་ཐོག་བོད་ལ་ཕྱིར་ལོག་ཐུབ་པའི་རེ་བ་དང་ཡིད་ཆེས་ཆེ་ལོས་གནང་གི་ཡོད་མེད་སྐོར་བཅར་འདྲི་ཞུས་པར། ད་དཔེར་ན་ཆ་བཞག་གི་ཡོང་། དངོས་གནས་དྲང་གནས་བྱུང་ན་དཔེ་སྐུ་མདུན་ཡར་བོད་ཞིག་ནང་ཡར་ལྷ་ས་ཞིག་ནང་གསེར་མངའ་གསོལ་བྱས་སྐྱིད་པོ་དེ་བྱུང་འདྲ་བྱུང་འགྲོ་བསམ་ང་སེམས་ལ་དེ་རིང་རང་ཡོད། རེ་བ་འདྲ་བོ་དེ་འདྲ་དེ་ཡོང་གི་འདུག་དེ་ག་འདྲ་བྱེད་ཡ་ན་ཏན་ཏན་དེ་ཤེས་ཐུབ་ཀྱི་མི་འདུག་ཡ། ཉི་མ་གཅིག་ལ་གཅིག་བྱས་ནས་ལ་དཀོན་མཆོག་གསུམ་གྱི་ཐུགས་རྗེ་གིས་ལམ་སང་ཁོང་ཚོ་གིས་རང་སྲིད་རང་སྐྱོང་གསོལ་རས་གནང་ཡོང་དེ་འདྲ་ཅིག་བྱེད་ཡོང་བསམ་བསམ་དེ་དྲན་གྱི་འདུག། བོད་དང་རྟ་དབང་བར་གནའ་སྔ་མོ་ནས་འབྲེལ་བ་ཟབ་མོ་ཡོད་ཅིང་། བོད་ལ་དུས་འགྱུར་མ་བྱུང་གོང་རྟ་དབང་དགོན་པའི་དགེ་འདུན་པ་ཚོ་ལྷ་སའི་གདན་ས་ཁག་ནང་སློབ་གཉེར་ལ་ཕེབས་སྲོལ་ཡོད་པ་དང་། ཕྱི་ལོ་1959འི་ལོར་བོད་ནང་དུས་འགྱུར་བྱུང་རྗེས་རྟ་དབང་དགོན་པའི་དགེ་འདུན་པ་རྣམས་རྒྱ་གར་ནང་གི་གདན་ས་ཁག་ཏུ་སློབ་གཉེར་གནང་བཞིན་ཡོད་པ་རེད་འདུག། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།